རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་འདི་བོད་ཀྱི་དུས་བབ་གསར་ཁང་གི་འདི་བརྙན་ཐུང་འདིའི་ཐོག་ནས་ཁ་སང་གི་ངས་ད་ཉི་མ་གཅིག་གཉིས་ཤིག་སྔོན་ནས་འདུག་སེ་བྱས། འབོད་སྐུལ་གནང་བ་ནང་བཞིན་དེ་རིང་ངས་བོད་ཀྱི་དུས་བབ་གསར་ཁང་གི་ལས་བྱེད་ཡོངས་ལ་ཡང་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་གཟིགས་མོ་བ་གཟིགས་མཁན་ད་ཅིག་སེར་སྐྱ་ཕོ་མོ་སུ་ཨ་ནི་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ་རྒན་ལགས། ཨ་ནི་དང་པོ་རྒན་ལགས་ཀྱི་ངོ་སྤྲོད་ཅིག་མདོར་བསྡུས་ཤིག་གསུང་རོགས་གནང་དང་། ད་ངེད་ཀྱི་ལོ་རྒྱུས་ཟེར་ནས་ད་གང་ཅི་ཡང་ད་ང་1971ལོ་ལ་ཡ་སེ་ར་ཆོས་སྒར་དུ་ད་གང་ཅི་འདི་སྐབས་དེ་ང་ཚོ་གུར་ས་རེད། ཨ་ནི་སྦག་ས་ནས་ཚུར་ཕེབས་པའི་གི་ང་ཚོ་ད་རྒན་པ་280མ་ཟིན་ཙམ་ཡོད་རེད། སྐབས་དེ་དུས་ད་ང་ཚོ་འདི་གཡས་གཡོན་གྱི་ཉེ་འཁོར་གྱི་ཨ་ནི་ཅིག་མི་མང་ཚོ་གི་ད་ཅིག་ཕྲུ་གུ་ཆུང་ཆུང་ཆུང་བ་རེ་ཞིག་དེ་ཚོ་ད་སོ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 ་ཁམས་ཚན་གྱི་ད་གདན་ས་ཞིག་ནས་ཡར་དུ་ལེན་བྱས་པའི་གྲས་ད་ང་གཅིག་རེད། ད་71ནས་ད་ད་ལྟ་བར་དུ་ཞིག་དུས་ཙམ་པ་ད་ལོ་50མ་ཟིན་ཙམ་ཞིག་ད་གང་ཅི་སེ་ར་དེར་དུ་བསྡད་པ་རེད་བ། ཨ་ནི་སྐལ་བཟང་དོན་བཟང་ནང་ལོ་16ལྷག་ཙམ་ཞིག་དུ་བསྡད། དེ་ནས་ད་ང་དུ་ད་ལྟ་སྐབས་སུ་བབས་པའི་གི་ད་གྲྭ་ཚང་གི་དབུ་མཛད་ངེད་ལ་བྱུང་རེད། ཨ་ནི་དེ་ནས་ཚོགས་ཆེན་དབུ་མཛད་དེ་ད་ལས་འགན་བྱས་ནས་ད་ལྟ་ལོ་15འགྲོ་སོང་། སྤྱིར་བཏང་གི་ཚོགས་ཆེན་དབུ་མཛད་ཀྱི་གནང་བ་དེ་དེ་ལ་ཅིག་ཆ་རྐྱེན་འདྲ་བོ་ག་འདྲ་ག་འདྲ་ཚང་དགོས་པ་རེད། ད་དམིགས་བསལ་གྱི་ཆ་རྐྱེན་ཟེར་ནས་ད་གཙོ་བོ་ང་རང་ཚོ་ད་ཅིག་གདན་ས་འདི་ནང་ལ་གཙོ་བོ་མི་བསླབ་པ་སློབ་གཉེར་གཞུང་ཆེན་བཀའ་པོད་ལྔ་ལ་གཙོ་བོ་བྱས་རེད། ད་དེ་ང་རང་ཚོ་གི་འདོན་ཁ་འབྲས་དེ་གཙོ་བོ་ད་གཉིས་པ་རེད་ཟེར་འདི་གོ་རེད། སོང་ཙང་ད་ང་ཚོ་ཆུང་དུས་ནས་སྤྱིར་བཏང་གི་འདོན་ཁ་འབྲས་དེ་ཚོ་ཅིག་བློ་འཛིན་བྱེད་ཡ་ལ་སོགས་པ་དང་བློ་རྒྱུགས་ཕུལ་ཡ་ལ་སོགས་པ་དེ་འདྲ་ཞིག་མང་པོ་ཞིག་བྱེད་དགོས་རེད་བ། སོང་ཙང་ད་དེ་ལ་ཡ་ད་དབུ་མཛད་ཀྱི་ཆ་རྐྱེན་དེ། ད་གཙོ་བོ་དེ་ད་རྟ་འདུར་དབྱངས་གསུམ་ཨ་ནི་ཅིག་དེ་ངོ་ཤེས་པ་ཅིག་བྱེད་དགོས་ཡ་གལ་ཆེ་ཤོས་ཅིག་དེ་ཆགས་བསྡད་རེད། སོང་ཙང་ད་ང་རང་ཆ་བཞག་པ་ཡིན་ན་ལོ་16མ་ཟིན་ཙམ་ཅིག་ད་གང་ཅི་གང་ལྟར་ད་སྐལ་བཟང་དོན་བཟང་གཉིས་ཡོད་རེད། ད་སྐལ་བཟང་ཟེར་ན་སྐལ་བཟང་པོ་ལབ་དགོས་རེད། ཨ་ནི་དོན་བཟང་ཟེར་ན་ད་འདོན་པ་འདོན་ཡོད་ཀྱི་བུ་ད་དོན་བཟང་ཟེར་དགོས་རེད་བ། ད་ང་ཚོ་སྐལ་བཟང་གྲས་ལ་ཕྱིན་བྱས་ད་དབུ་མཛད་དེ་ལ་ཡ་འགྲོ་སྟངས་དེ་ལ་ཡ་སྐལ་བཟང་དོན་བཟང་གཉིས་ཀ་ནང་འགྲོ་ཡ་ཡོད་རེད། ད་ལྟ་ང་འགྲོ་ཡ་དེ་ད་སྐལ་བཟང་གྲས་ལ་ཡ་ཕྱིན་རེད་བ། ང་རང་གི་དབྱིངས་ལ་སྦྱར་བ། སྔོན་མ་ང་1980 གྱ་གྲངས་ཕྱིན་པ་ཡོད། སྐབས་དེ་དུས་ང་ད་དགའ་ལྡན་ལ་ཡ་འདུག་སེ་བྱས། སྐབས་དེ་དུས་ད་དགེ་རྒན་དང་མཉམ་དུ་ཕ་གིར་མཆོད་འབུལ་གྱི་སྐབས་ལ་ཡ་ཅིག་བཅར་རྒྱུ་བྱུང་རེད་བ། སྐབས་དེ་དུས་ད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་ཅིག་དགོངས་རྫོགས་མཆོད་འབུལ་གྱི་སྐབས་ལ་རེད་ཤག་སྐབས་དེ་དུས་དགའ་ལྡན་ཚོགས་ཆེན་དབུ་མཛད་ད་དེ་འདྲ་ཕ་ར་ཁམས་ཚན་རེད། ད་དེ་ཁོ་རང་གཤེགས་ཚར་བ། ད་དེ་མི་སྐད་ད་གསུང་སྐད་ཞེ་པོ་འདུག་རྫོགས་སྐད་རྫོགས་སྐད་འདུག་མི་བབ་ཆགས་འདུག་ང་དེ་ལ་སྣང་བ་ཞེ་པོ་འགྲོ་སོང་། ད་ཅིག་དེ་འདྲས་ཀྱི་དབྱིངས་ལ་ཞུགས་ནས་ཨོ་ད་རྗེས་མ་ཡོང་ནས་སྐད་དེ་འདྲས་ཅིག་སྦྱངས་བྱས་ངེད་ཀྱི་འདུག་སེ་བྱས་དབུ་མཛད་ཅིག་གོ་སྐབས་ཅིག་འཚོལ་བ་བསམ་པ་རེད་ཟེར་དེ་འདྲས་ཅིག་བསམ་བློ་ཡོང་ནས་ད་ལྟ་གི་དམིགས་ཡུལ་འདི་ནང་བཞིན་རེ་རེ་ཚང་མ་ཡོད་མ་རེད། ཡིན་ནའི་གི་སྐབས་དེ་ངས་སྐད་དེ་འདྲས་སྦྱང་དགོས་བསམ་པ་བྱུང་། དེ་ནས་ང་སེམས་ཤུགས་རེ་བྱུང་སོང་ཨ། དེ་ནས་ངས་འབད་བརྩོན་བྱས་འབད་བརྩོན་བྱས་འབད་བརྩོན་བྱས་དེ་འདྲས་རེ་ཞིག་ད་ཕལ་ཆེར་སྐད་དེ་ད་ལྟ་ཆགས་བསྡད་ཡ་དེ་འདྲས་ཆགས་བསྡད་ཤག་གྲྭ་ཚང་གི་དབུ་མཛད་དང་ཡང་ཅིག་ཚོགས་ཆེན་གྱི་དབུ་མཛད་དེ་གཉིས་དབར་ཡང་ཁྱད་པར་འདྲ་བོ་ག་འདྲ་ཡོད། ད་གྲྭ་ཚང་དབུ་མཛད་ཡིན་པ་ན་ད་ཅིག་ད་དུས་ཚོད་མེད་ན་རེད་མ་གཏོགས་ཅིག་ཡོད་ཚད་ཐམས་ཅད་ལ་ད་ཚོགས་ཆོས་ར་གཉིས་ཀ་ཚོགས་ཡ་རེད་བ། ད་དེ་ཞེ་པོ་འགྲིམ་དགོས་པ་དཀའ་ལས་ཆེ་ཤོས་ཅིག་རེད། ཆེ་ཤོས་ཅིག་རེད། ད་དེའི་སྒང་ལ་ད་སོ་སོ་རིག་པ་སྒྲིམ་བྱས་གང་ཅི་གང་ལྟར་དུས་ཚོད་ནམ་ཞོགས་ཀས་ནས་བྱས་དགོང་དག་ཆོས་ར་མ་གྲོལ་བར་དུ་གང་ཅི་གང་ལྟར་དབུ་མཛད་ལས་འགན་ཆེ་ཤོས་གཅིག་གྲྭ་ཚང་སོ་སོ་གི་ལས་འགན་དེ་རེད། ད་ཚོགས་ཆེན་དབུ་མཛད་ཀྱི་ད་དེ་ལ་ཡ་གཙོ་བོ་ག་ཟེར་ན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ལ་ཡ་ད་ཉི་མ་དགུ་ལྷག་ཙམ་ཞིག་ད་དེ་སྐབས་དུ་དེ་དཀའ་ལས་ཁག་ཤོས་ཅིག་རེད། སོང་ཙང་ད་དུས་རྒྱུན་དེ་ང་རང་ཚོ་ཅིག་མང་ཆེ་ཡོད་དང་མེད་དང་ཅིག་ག་ཅིག་ད་ཟླ་བ་རེ་རེ་ནང་རྡུལ་ཕྲན་གསོ་སྦྱོང་གཉིས་ནི་ཡོད་རེད་བ། འོ་དེ་ཚོ་གང་བཅར་དགོས་ཡ་ད་དེ་ཚོ་ད་འགན་ཆེན་པོ་ཞིག་འཁྱེར་བསྡད་ཡོད་རེད་བ། དེ་རེད། སྤྱིར་བཏང་གི་གྲྭ་ཚང་དང་ནི་ཚོགས་ཆེན་གཉིས་ཀྱི་ད་ཅིག་དབུ་མཛད་ཀྱི་ཅིག་གདངས་བཏང་སྟངས་ད་ད་ཆ་ཡང་གཅིག་པ་འགྲོ་ཡོད་རེད། ཡང་ཅིག་ཁ་ཁ་ཁ་འགྲོ་ཡོད་རེད། ད་དཔེར་ན་ད་ལྟ་དེ་གྲྭ་ཚང་ད་སོ་སོ་སོ་ད་མེད་ཆོས་བརྒྱུད་རིས་སུ་མ་ཆད་པའི་གི་དགོན་པ་ཁག་སོ་སོ་སོ་འདོན་པ་ཚང་མ་ལ་ད་མ་འདྲ་མ་འདྲ་མ་འདྲ་ཡོད་རེད། ད་ཐུན་མོང་མ་ཡིན་པའི་གི་ད་ལྟ་གདན་ས་གསུམ་གྱི་གཙོ་བོ་བྱས་པའི་ད་རི་བོ་དགེ་ལྡན་པའི་གི་ད་ཆོ་འཕྲུལ་སྨོན་ལམ་ཆེན་མོ་འདི་ད་ཡོངས་གྲགས་ཆེ་བའི་གི་ད་ང་ཚོ་ད་ཆོ་འཕྲུལ་སྨོན་ལམ་ཚང་མ་ད་ཅིག་ཞལ་འདོན་རྟ་རེད། འདུར་རེད། དབྱངས་རེད། ཚང་མ་གཅིག་པ་གཅིག་རྐྱང་རེད། དེ་ལ་འགྱུར་བ་ཅི་ཡང་ཡོད་མ་རེད། སོང་ཙང་ཨ་ནི་ད་གྲྭ་ཚང་སོ་སོ་སོ་གི་ཅིག་ཐུན་མོང་མ་ཡིན་པའི་གི་ད་མ་འདྲ་མ་འདྲ་ཟེར་ཅིག་ང་ཚོ་དུ་མ་སོང་ན་ཚིག་ཐོག་དང་པོ་གཉིས་པ་ཅིག་གི་ཅིག་ ཡར་གུམ་མར་གུམ་བྱེད་ཡ་དེ་མ་གཏོགས་ཅིག་སྤྱིར་བཏང་ཚང་མ་འདྲ་པོ་འདྲ་པོ་འདྲ་པོ་ཡོད་རེད། ད་དེ་ཚོ་གང་ལྟར་སོ་སོ་གི་རྟ་དང་འདུན་པ་ཚང་མ་ད་འགན་ཞེ་པོ་ཅིག་ཡོད་རེད་པ། དེ་ཚོ་གང་ལྟར་སོ་སོ་བློ་ལ་ངེས་པ་བྱེད་དགོས་ཀྱི་རེད། དེ་ཚོ་གང་ལྟར་དེ་ཚོ་ཏོག་ཙམ་ད་དཀའ་ལས་ཆེ་ཤོས་ཅིག་རེད། ཨ་ནི་རྒན་ལགས་འདི་གི་ཚོགས་ཆེན་དབུ་འཛིན་དུ་ཡ་ད་འདེམས་པའི་གི་སྐབས་སུ་དེའི་གི་ཅིག་བརྒྱུད་རིམ་འགྲོ་ག་འདྲ་ག་འདྲ་བྱས་རེད། ད་ང་འདི་སྔོན་མ་དང་པོ་ད་2003་གི་སྤྱི་ཟླ་3་པའི་ཡས་མས་ཅིག་རེད། ད་དེ་དུས་སྐབས་དེ་དུས་ད་སེར་སྨད་ཀྱི་དབུ་མཛད་ལ་འདུག་སེ་བྱས་ད་ཟིན་རིས་ཕར་རེད། ད་ཟིན་རིས་ཟེར་ད་ང་ཚོ་མི་བཞི་ལྔ་ཅིག་ཡོད་པ་ཡིན་ན་ད་ང་ཚོ་སྐལ་བཟང་འདུན་ས་མི་བཞི་ལྔ་ཅིག་ཡོད་པ་ཡིན་ན་འདུག་སེ་བྱས་ཟིན་རིས་བྲིས། ད་སྲུང་མ་སྐུ་མདུན་བཅར་ཟིན་རིས་བྲིས། དེ་ལས་མནའ་ཆེན་16་དང་མཁན་པོ་དང་དབུ་གཙོས་པའི་ཚང་མ་གི་མནའ་ཆེན་ཚང་མ་ཚོགས་འདུ་ཚོགས། དེ་ལས་དེ་དཀྱིལ་ལ་བཏོན། དེ་ནས་དོན་བྱེད་རྒྱུ་དེ་འདྲ་རེད་བ། དེ་ནས་ཟེར་ནས་ཨ་ནི་ལོ་གཅིག་མ་ཟིན་ཟིན་ད་2003་ནང་ཨ་ནི་གང་ཅི་ཚོགས་ཆེན་དབུ་མཛད་ཕྱག་བསྟར་གནང་རེད། དེ་ཕྱག་བསྟར་ནས་དེ་ག་ཚང་གྲྭ་ཚང་སོ་སོ་གི་དབུ་མཛད་དང་འདྲ་གི་མ་རེད། ཚོགས་ཆེན་དབུ་མཛད་དེ་གདན་ས་གསུམ་གཙོས་པའི་གི་ད་རྒྱུད་གྲྭ་སྟོད་སྨད་ཕལ་ཆེར་དེ་འདྲ་ཡིན་པ་ཡོད། ཅེས་གཙོ་བོ་ད་དགའ་ལྡན་ཕོ་བྲང་ནས་མར་འདུག་སེ་བྱས་ཕྱག་བསྟར་གནང་ཡ་དང་། ད་དཔེར་ན་ད་དགོངས་པ་ཞུས་པ་ཡིན་ན་ཡ་དགོངས་ཞུ་ཡ་སྙན་ཞུ་ཕུལ་ཡ་དང་ཚང་མ་ད་གཞུང་འབྲེལ་གྱི་མི་ཆགས་བསྡད་ཡོད་རེད་བ། འདི་གི་ཏོག་ཙམ་ཞིག་ཁྱད་པར་ཡོད་རེད། ཨ་ནི་ཚོགས་ཆེན་དབུ་མཛད་ཀྱིས་གནང་བའི་གི་སྐབས་སུ་ཅིག་དམིགས་བསལ་གྱི་ཅིག་དཀའ་ངལ་ཆེན་པོ་འདྲ་འཕྲད་ཀྱི་འདུག་ག་འདྲ་ག་འདྲ་འཕྲད་ཀྱི་འདུག་ད་འདོན་པ་འདོན་ཡ་དང་དེ་ཚོ་ཧ་ལ་ད་སྔོན་མ་ནས་ད་ཅིག་སོ་སོ་དགེ་རྒན་རེད། ད་རྩ་བའི་བླ་མ་ཚོ་གི་ད་ཅིག་འདི་ཐུགས་རྗེ་བྱིན་རླབས་རེད། དཀའ་ངལ་གང་འཕྲད་ཡ་མི་འདུག་ད་ཡིན་ནའི་སྐབས་རེ་ད་ལྟ་ད་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་རྒྱུན་རིང་པོ་ཞིག་ད་ཞོགས་པའི་ཆུ་ཚོད་5་དང་ཕྱེད་ཀ་ནས་དགོང་དག་ཆུ་ཚོད་7་པ་8་པ་བར་དུ་ད་ང་ཚོའི་དབུ་མཛད་ཀྱིས་རྦད་དེ་འགྲོ་འགྲོ་བ་བྱེད་དགོས་པ་རེད། ད་གཙོ་ད་ཆེ་ཤོས་ཅིག་ཆོ་འཕྲུལ་སྨོན་ལམ་ཆེན་མོ་རེད། ད་ཉིན་གུང་ད་སྐམ་ཚོགས་ཟེར་བ་སྔོན་མ་སྐམ་ཚོགས་ཟེར་གི་ད་ཕྱིས་སུ་སྐམ་ཚོགས་ཟེར་མཁན་ཅིག་ཡོད་མ་རེད། ནས་གི་དེའི་སྐབས་དེ་ཆོ་འཕྲུལ་སྨོན་ལམ་དངོས་གཞི་དེ་ལ་ཡ་ད་ཅིག་དབུ་མཛད་ཀྱི་བྱེད་སྒོ་རྣམ་གསུམ་མང་པོ་ཡོད་རེད། ད་དེ་དཀའ་ལས་ཆེ་ཤོས་ཤིག་རེད། དེ་དཀའ་ལས་ཆེ་ཤོས་ག་འདྲ་ཞིག་འཕྲད་པ་རེད་ཟེར་བ་ཡིན་དབང་དུ་བཏང་པ་ཡིན་ན། ད་དབུ་མཛད་ཀྱི་དཔེར་ན་གསང་བའི་རྣམ་ཐར་གཅིག་པོ་གི་གོས་སྐུ་མ་ད་གོས་སྐུ་གཅིག་པོ་ཨ་ནི་དྲུག་བདུན་ཅིག་ཡོད་རེད། ད་གོས་སྐུ་ཟེར་ན་ད་གོས་སྐུ་རེད་བ། དེ་ཡོད་ཙང་དབྱངས་ཁོ་རང་གི་ཚིགས་བཅད་བཞི་ལྔ་ཙམ་ཞིག་ཡོད་རེད། ད་ཚིགས་བཅད་རེ་རེ་བྱས་ནས་དབྱངས་ཁོ་རང་འཐེན་ནས་ཕལ་ཆེར་ད་དེ་ཡག་པོ་གྲ་རྒྱས་པོ་འཐེན་པ་ཡིན་ན་ནི་ཆུ་ཚོད་ཕྱེད་ཀ་ལྷག་ཙམ་འགོར་གྱི་རེད། ཡར་ལངས་ནས་ད་དེ་བསྐུལ་དགོས་རེད་བ། བསྐུལ་དགོས་རེད། གྲྭ་མང་ཡིན་འདུག་འདོན་གྲྭ་མང་ཡིན་འདུག་ད་མང་ཆེ་དེ་རྫོགས་པའི་རྒྱན་མ་རེད་བ། ད་ལྟ་དབྱངས་ཟེར་ཡ་དེ་འོ་དེ་ཚོ་ད་དབྱངས་འཐེན་ཅིག་བསྡད་པ་རེད། འོ་འདི་དུས་དཀའ་ལས་ཁག་ཤོས་རེད་མ་གཏོགས་ཅིག་དམིགས་བསལ་གྱི་འདི་འདྲས་ཅིག་དཀའ་ངལ་འཕྲད་སོང་བསམ་པ་མ་བྱུང་། གཙོ་བོ་ད་ག་ཅི་གང་ལྟར་ང་རང་ཚོ་གདན་ས་འདི་ཨ་ནི་ཅིག་དབུ་ཆོས་རྣམ་གསུམ་རེད། ཨ་ནི་ཅིག་དགེ་འདུན་མ་རེད། ཚང་མས་ཀྱི་རྒྱབ་སྐྱོར་ཡག་པོ་ལ་བརྟེན་ནས་སོ་སོ་ཡིན་ནའི་གི་གང་དཀའ་ངལ་གང་མི་འདུག་དེ་བས་དཀའ་ངལ་འདི་འཕྲད་སོང་བསམ་པ་དེ་དེ་ན་ཅི་ཡང་བྱུང་མ་སོང་། ད་2006་ཡིན་པའི་ཨམ་འདྲ་བ་དེ་ལ། འོ་དེ་ནས་ད་ག་ཅི་གང་ལྟར་གདན་ས་གསུམ་གྱི་ད་ཅིག་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་དབུ་ཚུགས་ཡ་དེ་གནའ་སྔ་མོ་ནས་ཚུགས་ཚར་རེད། དེ་ཡིན་ནའི་ང་དབུ་མཛད་མཁན་ནི་2006་དེ་ད་ཨམ་འདྲ་བ་དེ་ཐེངས་དང་པོ་ཡིན་པ། དེ་དུས་ད་ཚང་མ་ད་ཉིན་རེ་ཉིན་རེ་ལ་དཔེར་ན་འབྲས་སྤུངས་དགའ་ལྡན་སེ་ར་ཡོད་རེད། ཉི་མ་དྲུག་རིང་ལ་ཚོགས་ཡ་ཡིན་ན་ཉི་མ་གཉིས་སེ་ར་བྱས། ཉི་མ་གཉིས་དགའ་ལྡན། དེ་ནས་ཉི་མ་གཉིས་འབྲས་སྤུངས་བྱས། དེ་ནས་དབུ་མཛད་ཆེན་མོ་འགྲོ་རེས་འགྲོ་རེས་འགྲོ་རེས་བྱས། དཔེར་ན་ཉེ་ཆར་ད་ལྟ་ང་ཚོ་རྡོ་རྗེ་གདན་ལ་ཚོགས་པ་དེ་དེ་འདྲས་རེད་བ། ཚང་མ་ད་ཚང་མས་ཧ་རུ་བ་རུ་བྱས། རུག་རུག་བྱས། འདོན་པ་ཚང་མ་གཅིག་པ་རེད་བ། དབྱངས་ཚང་མ་གཅིག་པ་རེད། དེ་ལས་ཁྱད་པར་ཡོད་མ་རེད། ད་ཁོ་རང་གི་མིང་དེ་ཅིག་མ་འདྲ་ཆགས་རེད་མ་གཏོགས་ཅིག་གི་འདོན་པ་ཚང་མ་གཅིག་པ་ཡིན་དུས་ཚང་མ་ཧ་རུ་བ་རུ་བྱེད་དུས་དཔེ་ད་ལྟ་བར་དུ་ཅིག་གདན་ས་གསུམ་གྱི་སྨོན་ལམ་མཉམ་དུ་ཚོགས་པ་ཡིན་ན་དཀའ་ངལ་ཅི་ཡང་བྱུང་མྱོང་མེད། ད་གིན་ལ་འདི་གི་སྤྱིར་བཏང་གི་ད་སེ་ར་རེད། འབྲས་སྤུངས་དགའ་ལྡན་རེད། དེ་མ་ཡིན་པའི་གི་ཡང་དགོན་པ་མང་པོ་ཡོད་རེད་བ། ད་ཡིན་ན་སྤྱི་ཡོངས་ཀྱི་ཅིག་ཚོགས་ཆེན་དབུ་མཛད་ཟེར་དེ་ཚང་མས་ཅིག་སྒྲ་གདངས་དེ་ནི་ཅིག་དབྱངས་སྐྱོར་སྟངས་དང་དེ་ཅིག་ཚང་མ་གཅིག་པ་འགྲོ་ཡོད་རེད། ད་ད་ནས་ང་ཚོ་ད་དེ་ཆོ་འཕྲུལ་སྨོན་ལམ་འདི་མ་གཏོགས་ཅིག་གི་དམིགས་བསལ་ད་ནམ་རྒྱུན་ད་མ་འདྲ་མ་འདྲ་ཕལ་ཆེར་ཡོད་རེད། གང་ཡིན་ཟེར་ན་སེ་ར་སྨད་ལ་ཆ་བཞག་པ་ཡིན་ན། ད་ཆོས་སྤྱོད་ཆེ་འབྲིང་ཆུང་གསུམ་ཚང་མ་ཆོས་སྤྱོད་ཟེར་ན་ད་ང་ཚོ་ད་སྡེ་ཚན་རེ་རེ་ལབ་ར། དཔེ་ཆ་ལ་དཔེར་ན་ནི་ཅིག་གསང་བའི་རྣམ་ཐར་དང་ཅིག་དགའ་ལྡན་ལྷ་བརྒྱ་དང་ཅིག་ད་ཅིག་ཐུན་མོང་མ་ཡིན་པའི་ཉེས་སྐྱོན་གསུམ་ལྡན་དེ་འདྲ་ད་འདྲ་མ་འདྲ། ད་དཔེར་ན་ང་ཚོ་ད་གྲྭ་ཚང་སྨད་གཅིག་པོ་ལ་རྟ་མང་པོ་ཞིག་ཡོད་རེད་བ། དེ་ནས་འདི་གསུམ་གྱི་སེ་ར་བྱེས་ལ་ཡོད་རེད་བ། ད་གདན་ས་ཚང་མ་ད་ག་རང་བྱས་ཡོད་རེད། གྲྭ་ཚང་སོ་སོ་སོ་ད་ཐུན་མོང་མ་ཡིན་པ་ཡོད་རེད། ཡིན་ནའི་ད་ང་ཚོ་སྨོན་ལམ་ཆེན་མོ་ཚོགས་པའི་སྐབས་དེ་ལ་ད་ཚང་མ་ད་གཅིག་པ་གཅིག་རྐྱང་རེད། འདོན་པ་ད་ཚང་མ་ད་གཅིག་པ་རེད་ཟེར་ཙམ་པ་ང་རང་ཚོ་དབུ་མཛད་དང་སྐལ་བཟང་འདུན་ས་དང་གྲྭ་མང་གི་མཉམ་དུ་འདོན་ཟེར་ཙམ་པ་གཡས་གཡོན་གྱི་མི་ཚང་མ་ད་ག་ཚོད་འདོན་འགྲོ་རེད་བ། ད་ང་འདི་དགོན་པ་འདི་གི་ད་འདི་རེད་འདི་རེད་ཟེར་ཡ་མ་རེད་བ། ད་ཟེར་ན་ང་འདི་འདྲས་ཆགས་རེད། ད་རྒན་ལགས་འདི་གི་ཅིག་དཔེ་འདྲ་བོ་བཤད་ན་ཅིག་ད་ཅིག་མཛོ་ཁ་ཟེར་དགོས་རེད་བ། མཛོ་ཁ་མཛོ་ཁ། འོ་འདི་གི་ཅིག་སྒྲ་གདངས་འགྲོ་ཡིན་ན་ཅིག་ཕ་ཅིག་དཀའ་ལས་ཁག་ཤོས་འགྲོ་ཡིན་ས་རེད། ཡིན་ན་དེ་ཅིག་ག་འདྲ་འགྲོ་ཅིག་བཏང་དགོས་རེད། ཅིག་དཔེ་མཚོན་ཅིག་བཤད་ན། ད་ད་ནི་དེ་ངས་ད་ནི་དེ་རེད། ད་གང་ཅི་རྟ་འདུར་དབྱངས་གསུམ་ལབ་འདུག་ཨ། ལྟ་བྱས་བསྡུར་བྱས་དབྱངས་གསུམ། ད་འདི་ཡིན་གཅིག་མིན་གཅིག་གི་ཅིག་སྐལ་བཟང་དོན་བཟང་རེད། དབུ་མཛད་རེད། གྲྭ་མང་རེད། ཚང་མ་གི་ད་ཅིག་ཤེས་དགོས་ཡ་དང་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། ད་ལྟ་ཟེར་མཁན་བཏང་པ་ཡིན་ན་ད་དཔེར་ན་འདོན་པ་ཚིགས་བཅད་གཅིག་ལྟ་འདོན་པ་ཡིན་ན་ད་དཔེར་ན་ངས་ཆ་བཞག་པ་ཡིན་ན། འོ་འདི་ནས་སོ་སོ་ལྟ་ཅིག་ལྟ་དེ་ལྟ་དེ་འདྲའི་རེད་ཅིག་ལྟ་འདི་འདྲའི་རིགས་དེ་ཡོད་རེད་བ། རེད། ཅིག་ནམ་རྒྱུན་ལྟ་དེ་འོ་འདི་ཚང་མ་ལྟ་ལ་རེད། ད་བསྡུར་ལབ་ན་ད་ནམ་རྒྱུན་རེད་ཅིག་ད་ང་རང་ཚོ་ད་མི་མང་ཡིན་དུས་ཅིག་འདོན་པ་རེ་འདོན་དུས་ཚོད་ལ་ཅིག་དཔེར་ན་ད་ང་ཚོ་ཅིག་འདུམ་བདེ་ས་དང་ཅིག་བློ་ཉེ་སར་ཆ་བཞག་པ་ཡིན་ན་སྒྲོལ་མ་རེ་ཞིག་འདོན་པ་ཡིན་ན། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ་ཟེར་ལབ་རེད་བ། འདི་ལ་བསྡུར་ཟེར། ད་དབྱངས་ཟེར་ཡ་ཅིག་རེད་བ། ད་དེ་ཏོག་ཙམ་ཁག་ཤོས་རེད་ཅིག་རེད། ད་ག་དུས་ཡིན་ནའི་གི་དབུ་མཛད་ཡིན་ན་ད་ག་རེ་ཡིན་ནའི་ཅིག་ད་སྐད་དེ་ལ་ཏོག་ཙམ་ཞིག་ད་མཛོ་སྐད་ཟེར་བ། རེད་རེད། ད་དེ་ལ་དོ་ན་གཞན་དང་ད་དེ་འོ་འདི་རེད་ཟེར། ད་དེ་དཔེར་ན་ཟེར་ན་ད་དེ་རྟེན་འབྲེལ་མཚོན་བྱེད་རེད་ཅིག་ངས་ས་གཞི་འབུལ་རྒྱུ་ཅིག་འདུག་ཟེར་ཅིག་ངས་ཚང་མ་ལ་སྤྱན་འབུལ་ཞུ་གི་ཡོད་བ། རེད་ཟེར། ད་ནི་ངས་འདི་ད་ལྟ་བྱས་བསྡུར་དབྱངས། ད་ངས་དཔེ་མཚོན་བཟོ་ཕྱིར་ད། རེད་རེད། ད་དེ་ངས་ཚང་མ་ད་ཅིག་གོ་བདེ་ཡ་ཆེད་དུ་འདུག་སེ་བྱས་ངས་ད་འདུག་སེ་བྱས་ར། རྩ་བའི་གི་ང་རང་ཚོ་དགོན་པའི་ནང་ལ་ད་དང་པོ་ཡིན་ད་འདྲ་མ་འདྲ་ད། ད་དེ་ལ་ཅིག་སྤྱིར་བཏང་གི་ཅིག་ལོ་ཁ་གྲངས་ད་དེ་འདྲ་ཡོད་རེད། དེ་ཁྱེད་རང་གི་ད་དྲི་བ་དེ་ཡག་པོ་འདུག་སྤྱིར་བཏང་གི་ང་རང་ཚོ་དེ་ནས་ཅིག་དུས་བབ་ཀྱི་བརྙན་ཐུང་གཟིགས་མཁན་ཚོ་ཡིན་ནའི་ཅིག་གསན་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་གང་ཡིན་ཟེར་ན། ད་ང་ད་ནི་དཔེར་ན་ཆ་བཞག་ན་སྔ་མོ་བོད་ལ་ཡིན་ན་དབུ་མཛད་ལ་ཚད་ཡོད་མ་རེད། ད་སོ་སོ་གི་དབུ་མཛད་ཀྱི་ཅིག་འདོན་པ་ཡིན་ན་དང་སྐད་དང་གཟུགས་པོ་དང་ཅིག་གང་ཅི་གང་ལྟར་སོ་སོ་མ་ཉམས་བར་དུ་བསྡད་ཆོག་གི་རེད། འདི་དང་དེའི་མཚུངས་ཀྱི་ད་དཔེར་ན་བོད་ནས་ཚུར་ད་དུས་འགྱུར་བྱུང་བའི་རྗེས་ལ་ཡང་སྦག་ས་ཟེར་ས་དེ་གནས་སྤོས་བྱེད་དུས་སྐབས་དེ་དུས་ད་གསེར་རྟ་ཚོགས་ཆེན་དབུ་མཛད་དེ་སེར་སྨད་ཁོངས་ཅིག་རེད་འདུག་སྐབས་དེ་དུས་ད་ཁོ་རང་ཚོ་ཅིག་བཀྲ་མ་ཤིས་པའི་འདས་གྲོངས་སོགས་ཅིག་ཕྱིན་རྗེས་དེའི་གཞུག་ད་ང་ཚོ་དེ་སླེབས་ནས་ད་གུར་ས་དེ་རེད། ད་གུར་ས་དེ་སླེབས་ནས་ད་84 85ཟེར་བར་དུ་དམིགས་བསལ་གྱི་ཚོགས་ཆེན་དབུ་མཛད་དམིགས་བསལ་ཡོད་མ་རེད། སྐབས་དེ་དུས་ཁ་སང་ན་གྲྭ་ཚང་གཉིས་ཀྱིས་ཟླ་བ་རེ་རེ་རེ་དབུ་མཛད་ཀྱི་བགྲོ་གླེང་བྱེད་དགོས་ད་གསེར་རྟ་ཚོགས་ཆེན་དེ་ལ་ཅིག་འདོན་པ་མང་ཆ་དང་དེ་ཚོ་བྱས་རེད། བགྲོ་གླེང་བྱས་གཞུག་གུ་དེ་ད་ཅིག་སྦག་ས་བར་དུ་སེར་སྨད་སོང་ད་སེར་བྱེས་ཀྱི་ད་ཚོགས་ཆེན་དབུ་མཛད་དེ་སེར་བྱེས་ལ་འགྲོ་རེ་རེད་ཟེར་ཡ་ཞིག་ད་སྐབས་དེ་དུས་ཀྱི་ཁོ་རང་ཚོ་རྒན་པ་ཚོ་གི་ཅིག་བསམ་ཚུལ་ཡག་པོ་ཞེ་པོ་དེ་བཏོན་གནང་འདུག་ད་སེར་བྱེས་ཀྱི་ཚོགས་ཆེན་དབུ་མཛད་དེ་ད་ང་ཚོ་གི་ཁ་ཐུག་ཞུ་བ་ན་དགེ་བཤེས་རིགས་རྒྱས་ཟེར་གྱི་ཅིག་རེད། ད་ལྟ་ཁོ་རང་དེ་བཞུགས་ཡོད་རེད་བ། ཁོ་རང་གིས་ད་ལོ་20ལྷག་ཙམ་ཅིག་འདུག་སེ་གནང་རེད། ད་འདི་ནས་ང་ད་2003གི་ལོ་ལ་ཡ་ད་འདི་ཁོ་རང་དགོངས་པ་ཞུས་ཙང་ད་སེར་སྨད་ཀྱི་བགྲོ་གླེང་སོང་ཙང་ད་ངས་ དེ་གྲྭ་ཚང་གི་ངོས་ཕྱོགས་ནས་ད་འགྲོ་སྲིད་ཅིག་ད་སྐད་དང་འདོན་པ་དང་ད་གཙོ་བོ་ད་ཁོང་ཚོ་དེ་ཆེད་དུ་གཟུགས་ལ་བསྡད་ཀྱི་འདུག་ད་གཟུགས་པོ་ཅིག་ལས་ཀྱི་སྣེ་མོ་ཟེར་ཏེ་ཁོ་རང་ཚོ་བཤད་སྲོལ་ཞིག་འདུག་ད་ཅིག་ལས་སྣེ་ཟེར་ཏོག་ཙམ་ཅིག་གཟུགས་པོ་འདི་ཚོ་ཏོག་ཙམ་ག་ཚོད་ཅིག་གཟི་བརྗིད་ཆེན་པོ་དང་ཅིག་བབ་ཆགས་པོ་ཅིག་དགོས་འདུག་ཟེར་ཡ་རེད། དེ་འདྲའི་རེད་ཅིག་ད་ཡིན་ན་ག་འདྲ་གང་བྱེད་གང་འདྲ་འདུག་ཟེར་ཅིག་ང་ཚོ་ཡ་སྙན་ཞུ་ཕུལ་ཅིག་ད་གྲྭ་ཚང་ལ་ཡ་སོ་སོ་གི་མི་ཚེ་ལོ་རྒྱུས་ཆ་ཚང་ཡ་ཕུལ་དགོས་འདུག་ཡ་དགའ་ལྡན་ཕོ་བྲང་ལ། ནས་དགའ་ལྡན་ཕོ་བྲང་ནས་མར་འདུག་ཟེར་འགྲིག་གི་རེད་ནས་མར་འདུག་ཟེར་ཡག་པོ་འདུག་ཟེར་ནས་ཕྱག་རྟགས་གནང་དགོས་རེད། འོ་དེ་འདྲས་ཟེར་ནས་ད་འདི་བྱས་རེད། དེ་ནས་ད་ངའི་ལོ་15་ལྷག་ཙམ་ཅིག་ད་འདུག་ཟེར་ནས་ད་གང་བྱས་གང་ད་སོ་སོ་གི་ད་ཕུང་པོ་ལྔ་ལ་དགག་བཞག་གི་གང་བྱས་གང་ཧུར་ཐག་པ་ད་ཞབས་ཕྱི་ཞུ་དགོས་ཞུས་པའི་ཁུལ་རེད། གཙོ་བོ་ད་དགེ་འདུན་མ་རེད། ཅིག་ལྷ་ཆོས་སྐྱོང་སྲུང་མ་རེད། མཁན་ལས་ཟུར་རྣམ་པ་རེད། ཚང་མས་ཀྱི་རྒྱབ་སྐྱོར་ཡག་པོ་ཞེ་པོ་ཅིག་ལ་བརྟེན་ནས་ང་རང་གི་ད་བཀྲ་ཤིས་པ་བཟོ་ཅིག་ཡག་པོ་ཞེ་པོ་བྱུང་བསྡད་ཡོད། དེ་རིང་གི་ངས་ཀྱི་འདི་དགོངས་པ་ཞུ་དགོས་ཡ་གཙོ་བོ་དེ་དམིགས་ཡུལ་ག་རེ་ཟིན་པ་ཟེར་ན། 2016་ལོ་ལ་ཡ་ཐད་ཀར་ད་ཆེན་སྐྱབས་མགོན་རིན་པོ་ཆེ་ལྷོ་ཕྱོགས་ཕེབས་པའི་སྐབས་དེ་ལ་ཡ་ངས་འདུག་སེ་ད་ལོ་ང་འདུག་སེ་བྱས་དབུ་མཛད་དགོངས་པ་ཞུ་ཡ་ཡིན་ཟེར་ཡ་འདུག་སེ་ཡ་འདུག་སེ་སྙན་སེང་སྒྲོན་པ་དང་ཡ་ཡ་ཏོག་ཙམ་བསྡད་ཤོག་ཨ་གསུངས་སོང་ཨ། ངས་འདུག་སེ་ནས་ད་2018་ཀྱི་2018་བར་འདུག་སེ་བྱས་ངས་ཞབས་ཕྱི་ཞུས་རེད་བ། 2018་སྤྱི་ཟླ་3་པ་ཟླ་མཇུག་དེ་བ་ཅིག་ལ་ཡ་འདུག་སེ་ཡ་དགོངས་ཞུ་ཅིག་ཡང་བསྐྱར་ཅིག་ཡ་ཕུལ། དེ་ནས་གྲྭ་ཚང་གི་རྒྱབ་གཉེར་རེད། བླ་སྤྱིའི་རྒྱབ་གཉེར་རེད་ཕུལ། འདུག་སེ་བྱས་ནས་མར་དགོངས་པ་ཐོབ་རེད། དགོངས་པ་འདི་ངས་དགོངས་ཞུ་གཙོ་བོ་དེ་ཞུ་དགོས་དོན་ག་རེ་ཟེར་ན། ད་སྔོན་མ་དང་འདྲ་གི་མ་དེང་སང་ད་ཅིག་དགོན་པའི་ཁོ་རང་ནང་ལོགས་ལ་ཅིག་དགེ་འདུན་གྱི་ད་ཅིག་འདུ་ཚོགས་ཆེན་པོ་རེད་བ། དཔེར་ན་ད་དབུ་མཛད་ཕྱི་སྡོད་པ་ག་ཚོད་དང་ག་ཚོད་ཡོད་རེད། འདི་སྐད་ཡག་པོ་ག་ཚོད་ཡོད་རེད། འདོན་པ་ཡག་པོ་ག་ཚོད་ཡོད་རེད། ཚང་མ་ལ་འདི་ང་རང་གི་དཔེ་སེམས་ཐག་ད་ག་ནས་བཅད་ནས་ད་གནའ་སྔ་མོ་གི་ང་ཚོ་ལུགས་སྲོལ་རྙིང་པ་དེ་དེ་ཅིག་དངོས་གནས་དྲང་གནས་བསྡད་ནས་ཅིག་གྲུབ་འབྲས་ཐོན་ཡག་ག་མི་འདུག་ཨ་བསམ་པ་ཞིག་ཅིག་ཡོད་རེད་བ། ད་ཚང་མ་ལ་གོ་སྐབས་སྤྲད་དགོས་ཨ་བསམ་པ་ཞིག་འོ་འདི་འདྲའི་ཅིག་གི་ཐོག་ནས་ད་ཅིག་གཅིག་གིས་གཅིག་གི་རྩིས་སྤྲོད་རྩིས་ལེན་བྱ་ཆོག་ར། རེད་རེད། ཚང་མ་ལ་གོ་སྐབས་ཡག་པོ་ཞིག་རག་ཡ་ཞིག་འདུག་གཙོ་བོ་ད་ང་རང་ཚོ་ད་ཅིག་ད་ཅིག་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་སྐབས་ལ་ཡ་ང་རང་ཚོ་གྲྭ་པ་ཚང་མ་ཅིག་གོ་སྐབས་ཅིག་བྱུང་ན། ང་དེ་ལ་ཡ་ཅིག་ད་ང་འདི་སྐལ་བ་བཟང་པོ་བྱུང་ཨ་བསམ་པ་ཅིག་ཚང་མ་གིས་ད་ཅིག་དགའ་མོས་བྱེད་ས་ཞེ་པོ་ཆགས་འགྲོ་འདུག་འོ་དེ་འདྲའི་ཅིག་ལ་བརྟེན་ནས་ང་དགོངས་པ་ཞུ་ཡིན། སྤྱིར་བཏང་དམིགས་བསལ་གྱི་ངའི་གི་ལུས་ཀྱི་ཆ་ནས་ཡིན་ན་ད་ཅིག་བདེ་བ་དཀའ་ངལ་དེ་དེ་ནས་ད་ང་དཀའ་ངལ་ཅང་མེད། ད་ག་འདི་འདྲ་ཁོང་ཚོ་གིས་ད་ལོ་20 30་བྱས་ལ་ནས་ད་ང་རང་གི་ཅིག་བྱེད་ཐུབ་ཡ་གི་ནུས་པ་དེ་ཡོད་རེད་བ། རྒན་རང་གི་ད་ལྟ་བར་དུ་གི་ཚོགས་ཆེན་དབུ་འཛིན་ཆེན་མོ་ལོ་15་འདྲ་ཅིག་བྱས་རེད། ཨ་ནི་དེའི་གི་ཅིག་བརྒྱུད་རིམ་གི་ཁྲོད་ནས་གི་སོ་སོ་ཉམས་མྱོང་གི་སྟེང་ནས་གི་ཅིག་མ་འོངས་པའི་གདན་ས་ཁག་གི་ཨ་ནི་ཅིག་གྲྭ་ཚོ་རེད། ཡང་ན་ཡང་ཅིག་སྤྱི་ཚོགས་གི་ནང་ཅིག་བསམ་ཚུལ་ཟེར་ན་རེད། དེ་འདྲ་མ་གསུང་ཡ་ཡོད། ད་ངས་ད་དམིགས་བསལ་གྱི་ཅིག་འབོད་སྐུལ་ཟེར་ན་ད་དམིགས་བསལ་ད་ཞུ་ཡ་ཅང་མ་ཚང་མ་ད་དེང་སང་ཚང་མ་བས་ཅིག་ཆ་རྐྱེན་འཛོམས་པོ་རེད། ག་རེ་ནས་ཅིག་ཚང་མ་ཡག་ཐག་ཆོད་ཡོད་རེད་བ་མེད། ད་ངས་གཙོ་བོ་ག་རེ་ཟེར་ན། ད་བསླབ་པ་སློབ་གཉེར་གནང་སྐོར་གནང་མཁན་ནི་ཁག་འདྲ་ཡོད་རེད། ད་དཔེར་ན་ཟེར་ན་ཞོར་ལ་ཡ་ཅིག་ང་རང་ཚོ་ཅིག་ཚོགས་འདོན་སྐབས་ཀྱི་འདོན་བཏང་ཡ་དང་ཅིག་ཆོས་རའི་སྐབས་ལ་འདོན་བཏང་ཡ་དང་དེ་འདྲའི་དོ་སྣང་ཤུགས་ཆེ། ད་འདོད་ཅིག་ད་ནས་ཡར་རྒྱས་འགྲོ་འདོད་འགྲོ་དགོས་པ་དེ་དེ་ལས་ནས་རྒྱ་ཆེ་སང་སང་ཅིག་གནང་ཐུབ་ན་ཨ་ནི་ཅིག་དགེ་མཚན་ཆེན་པོ་ཞིག་ཡོད་པ་ཞིག་ང་རང་མཐོང་བསྡད་འདུག་ར་བ། ང་རང་གི་འདོན་པ་བསྐུལ་བའི་སྐབས་ལ་ཡང་ཏོག་ཙམ་ཅིག་གྲྭ་མང་འདོན་ཡ་འདོན་དགོས་པ་དེ་ནས་ཅིག་ཨོ། འདི་འདྲས་ཅིག་ངས་དོ་སྣང་སྤྲད་དགོས་བསམ་པ་ཞིག་རེད། དེ་ནི་དམིགས་བསལ་གྱི་ང་དེ་འདྲས་མ་བྱུང་། ད་ཡིན་ཚང་མ་གིས་ཧུར་ཐག་པ་ཐག་གནང་པ་ཡིན་ན། ད་ལོ་བརྒྱ་ཕྲག་མང་པོ་གི་འདོན་བཏང་ཡ་རེད། འདོན་པ་འདོན་ཡ་དེ་ཚོ་རེད། ག་རེ་ཡིན་ནའི་གནས་ཐུབ་རེད་བ། ད་ལྟ་གི་དུས་ཚོད་བཟང་པོ་འདི་འདྲའི་སྒང་ལ་ང་རང་ཚོ་གི་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་དང་ཨ་ནི་ཅིག་གནད་འགག་ཆེན་པོ་ཆགས་བསྡད་ཀྱི་འདུག་ཟེར་ངས་ཞུ་ཡ་ཡིན་ར།